ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ཕྱི་ཟླ་དང་པོའི་ཚེས་22་ཉིན་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་གཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་གཅིག་ག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་གཅིག་ག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་ད་ཅིག་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ཁ་གསལ་དེ་ད་ལྟ་21་ཉིན་ཚོགས་ལ་ར་ཤི་ཡ་དེ་ད་ཅིག་གསར་ཁང་TASS་ལབ་མཁན་ནང་ལ་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་ཤག་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་20་དང་21་ནང་ལ་ཨ་ནི་ཡུཀ་རེན་ག་ད་ཅིག་ད་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་དེ་ད་ཁུ་ར་སི་ནོ་ཏོ་ལབ་མཁན་ནང་ལ་ཡོད་རྒྱུ་དེ་ད་ཅིག་གྲུ་ཁ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་ད་འདི་ད་གཏོར་སྐྱོན་བཏང་སོང་ནང་ལ་ད་ཁ་སང་ར་ཤི་ཡའི་མི་མང་གསུམ་ཞིག་ག་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་བརྒྱད་ཙམ་ལ་ག་ད་ཅིག་རྨས་སྐྱོན་དེ་བཏང་ཡོད། དེ་འདྲའི་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་ད་གྲུ་ཁ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ར་ཤི་ཡ་དེ་ད་ཅིག་སྣུམ་ཉར་ས་གི་ཨ་ནི་མཛོད་ཁང་གཉིས་ཙམ་ག་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་གི་འདུག་དེ་ཕྱི་ད་དེ་ཡིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ཁ་གསལ་དེ་21་ཉིན་སོགས་ལ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཁྲིམས་ཁང་ཞིག་ངོས་ནས་ཨ་ནི་ད་ག་ཚ་ཨེ་ཤི་ཡའི་དཀྱིལ་མ་རྒྱལ་ཁབ་ད་ལྟ་ཨུ་སི་པ་ཀི་སི་ཐན་དེ་རིགས་གང་ལྟར་མི་མང་མི་ཅིག་གང་ལྟར་ཅིག་ཟིན་བྱས་ད་ཁོ་ཟིན་གས་ད་འདི་ད་ལྟ་སྔོན་མ་2024་སྐབས་སུ་ཨ་ནི་ཡུཀ་རེན་ངོས་ནས་དེ་རིགས་ད་ཅིག་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ར་ཤི་ཡ་དེར་ད་ཅིག་དམག་དཔོན་གལ་ཆེ་བོ་ཅིག་ལྐོག་གསོད་བཏང་བ། ད་དེ་ལྐོག་གསོད་བཏང་ནང་ལ་ཨ་ནི་ཁོ་ངོས་ནས་ད་ཅིག་ཡུཀ་རེན་ལ་རོགས་པ་བྱས་ཡོད་མ་ག་ལ་ད་ཅིག་ཡུཀ་རེན་དམག་མི་ལ་ག་ལ་ད་ཅིག་འབྲེལ་བ་བྱས་ཡོད། དེ་འདྲ་གང་ལྟར་ད་ཅིག་གནད་དོན་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ཁོ་འཇུ་བཟུང་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་བསྟན་ཏེ། དེ་ཕྱི་ད་དེ་ཡིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་21་ཉིན་སོགས་ལ་ཨ་ནི་ནོར་ཝེ་གི་དེ་རིགས་ད་ཅིག་ཁ་གསལ་དེ་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་སྤྱིར་བཏང་ད་ལྟ་ཟེར་ལ་ཁ་ལོ་ད་ཅིག་གྷི་རིན་ལན་གི་དེ་རིགས་ད་ཅིག་རྙོག་དྲ་ཅིག་ལ་བརྟེན་བྱས་ད་ད་ཨ་རི་དང་ཨ་ནི་ཡུ་རོབ་གཉིས་བར་ལ་ཞེ་པོ་ཞིག་ད་ཅིག་དཀའ་ངལ་འཕྲད། ཨ་ནི་ཨ་རི་དང་ཡུ་རོབ་ཙམ་མ་ཡིན་པ་ཡང་མིན་ན་གང་ལྟར་ནེ་ཊོ་ཁོ་རང་ནང་ལ་ད་ཅིག་ཕེ་གང་ལྟར་ད་འགལ་ཟླ་ཞེ་པོ་ཞིག་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་ཟེར་ལ་དེ་འདྲའི་དཀའ་ངལ་དེ་འདྲའི་འགལ་ཟླ་ཞིག་ཡོང་གི་ཡོད་བ་ནས་ད་གང་ལྟར་ད་ཡུ་རོབ་དང་ནེ་ཊོ་ཨ་རི་ཡང་མ་གང་ལྟར་ཅིག་གང་ལྟར་དེ་ཚོ་ཁྱོན་ཡོངས་ཁོ་རང་གི་དགྲ་བོ་ངོ་མ་དེ་ར་ཤི་ཡ་ཡིན་པ་དེ་ད་དྲན་པ་བྱས་ཡོད་མ་རེད། དེ་གང་ལྟར་ངོས་འཛིན་བྱེད་དགོས་རེད། ཨ་ནི་དེ་ངོས་འཛིན་བྱེད་མཁན་ད་འདི་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་དང་ཨ་རི་ཡང་མ་ནེ་ཊོ་ནང་འཁྲུག་རྒྱག་མཁན་དེ་འདྲ་དེ་ཚོའི་སྐབས་སུ་ཨ་ནི་ར་ཤི་ཡས་གང་ལྟར་ད་ཅིག་སྟོབས་ཤུགས་ཡིན་ན་རེམ་གང་ལྟར་ཅིག་དབང་ཆ་ཚོ་རྒྱ་སྐྱེད་བཏང་འགོ་བཙུགས་ཡོད་རེད། ད་དེ་དང་པོ་དེ་ལ་ཡུཀ་རེན་དེ་ཙམ་མ་ཡིན་པ་ད་ལྟ་ཨར་ཊིག་གི་མཚོ་ད་ལྟ་གྷི་རིན་ལན་རེད་བ། ད་དེ་ཚོ་སོགས་ནི་རྒྱ་སྐྱེད་བཏང་འགོ་བཙུགས་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོའི་གང་ལྟར་ད་ཅིག་གནས་སྟངས་དང་དེ་ཚོ་འགྱུར་བ་ལ་གཞིགས་བྱས་ད་གང་ལྟར་ནེ་ཊོ་ནང་ལ་གང་ལྟར་རྙོག་དྲ་ཞིག་ཡོང་གི་ཡོད་ན་ཡང་ད་དགྲ་བོ་ངོ་མ་སུ་ཡིན་མིན་དེ་ངོས་འཛིན་དུ་བྱེད་ཐུབ་པ་དགོས་རེད་ལབ་འདི་འདྲ་གང་ལྟར་ཁོ་རང་ཕེ་ད་ཅིག་བསམ་ཚུལ་ཅིག་བཤད། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་21་ཉིན་སོགས་ལ་ཨ་ནི་སུའུ་ཙེར་ལན་ནང་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ཚོགས་འདུ་ཚོགས་ས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་སླེབས་འདུག་འོ་དེར་སོང་ད་འདི་ད་ལྟ་ད་ཅིག་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ད་ལས་ད་ལྟ་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ག་ལ་ད་ཚོགས་འདུ་ཚོགས་ཡ་ཟུར་དུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཛེ་ལན་སི་ཀི་ཅིག་ཐུག་གི་ཡིན། ཨ་ནི་ཛེ་ལན་སི་ཀི་ཐུག་ཡ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ག་ལ་ད་ཅིག་ཛེ་ལན་སི་ཀི་དང་པུ་ཏིན་གཉིས་ཆ་ཡི་གང་ལྟར་དམིགས་ཡུལ་འདྲ་བོ་དེ་ཨ་ནི་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དེ་འདྲའི་གང་ལྟར་དམིགས་ཡུལ་ཡང་དེ་འདྲའི་ད་ཁོང་ཚོ་འཆར་གཞི་དེ་འདྲ་བཏིང་གི་འདུག་བཟོ་བོ་དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་ཅིག་ཐུག་གི་ཡིན་མིན་དེ་འདྲའི་གང་ལྟར་བས། གསལ་བསྒྲགས་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་ད་ཅིག་གྷ་ཟ་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་དེ་འདྲ་ད་ཅིག་ཞི་བདེ་སྤྲད་ཡ་ཅིག་དེ་འདྲའི་གང་ལྟར་བས་ཚོགས་པ་རོགས་ཅིག་ཟེར་ཡིན་པ། Board of Peace ལབ་མཁན་རེད་བ། འོ་ད་དེ་གི་ཚོགས་པ་ནང་ལ་ནི་རྒྱལ་ཁབ་ཡིན་ན་རེམ་གང་ལྟར་ཅིག་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་མང་པོ་ཞེ་པོ་ཅིག་ད་དེ་ཚོགས་པ་ནང་ལ་ཚོགས་མི་བཟོ་ཡ་ཞིག་ཏུ་སྐད་བཏང་ཡིན་པ། འོ་ད་དེ་སྐད་བཏང་སོང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་སྐད་བཏང་ཡིན། དེ་སྐད་བཏང་ཡ་དེ་ག་རེ་ཟེར་ན་ད་དེ་གི་ཚོགས་པ་ནང་ལ་ཡོད་རྒྱུ་ད་ཅིག་རྒྱལ་ཁབ་དང་སྲིད་འཛིན་སོ་སོ་སྟོབས་ཆེ་བོ་དང་ནི་རྦད་དེ་དབང་ཆ་ཤུགས་ཆེ་བོ་རྒྱུ་དེ་འདྲའི་རིགས་དེ་དག་གང་ལྟར་ད་སྐད་བཏང་ཡིན། གང་ལྟར་ཁོ་རང་འཆར་གཞི་བཏིང་འདུག་ད་དེ་འཆར་གཞི་བཏིང་ནང་ད་གི་ཨ་ནི་པུ་ཏིན་ཡང་སྐད་བཏང་ཡ་ཡིན་ལབ་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་པུ་ཏིན་སྐད་བཏང་ཙམ་མ་ཡིན་པ་ད་གལ་སྲིད་དེའི་ནང་ལ་པུ་ཏིན་ཅིག་འཛུལ་ཞུགས་བྱས་པ་ན་དེའི་སྐབས་སུ་འཛུལ་ཞུགས་མ་བྱས་སྔོན་ལ་དང་པོ་དེ་ལ་ཨ་ནི་ད་ཅིག་ དེ་གི་ཚོགས་པ་དེ་གི་ད་ཁ་ལོ་ད་རྦད་དེ་དབྱིན་ཇི་སྐད་ནང་པར་མ་ནེན་ཊི་མེམ་བར་ལབ་རེད་བ། ཡང་རྦད་དེ་ཁ་ལོ་ད་རྒྱུན་ལྡན་གྱི་ཚོགས་མི་ཆགས་ཡོད་ན་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་གཅིག་སྤྲད་ཡོད་འདུག་བ། ད་ང་ཚོ་ཁ་ལོ་ཅིག་ད་ཁ་ད་དབྱིན་ཇི་སྐད་ནང་ཕིས་ལབ་རེད། དེ་འདྲ་སྤྲད་ཡོད་འདུག་དེ་འདྲ་སོང་ཙང་ཨ་ནི་དེ་སྤྲད་དང་འབྲེལ་བའི་ཐོག་ནས་ད་འདི་ཁ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ར་ཤི་ཡའི་ཁ་ལོ་ད་ཅིག་ཕྱི་སྲིད་བཀའ་བློན་གྱི་ལ་ཨ་ནི་དེ་ཚོ་གང་ལྟར་གནད་དོན་དེ་གང་ལ་ད་ཅིག་འགོ་ནས་ཉམས་ཞིབ་འགོ་ནས་གང་ལྟར་ལྟ་ཞིབ་བྱེད་དགོས་དེ་འདྲའི་བཀའ་སོགས་བཏང་ཡོད། དེ་འདྲ་ཡང་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་འདྲའི་ད་གང་ལྟར་ཉམས་ཞིབ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་པུ་ཏིན་ཁོ་རང་མར་འཐེན་བྱས་ད་སྐད་ཆ་གལ་ཆེ་བ་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་སྲིད་འཛིན་ཁྲོམ་གྱི་དེར་ད་ཅིག་གྲ་སྒྲིག་དང་གང་ལྟར་ཅིག་ཕའི་ཚོགས་པ་བཟོས་སོང་ན་ལ་ཨ་ནི་པུ་ཏིན་ཁོ་རང་འཛུལ་ཡས་ཀྱི་འདོད་པ་ཡོད། འདོད་པ་ཡོད་ཙམ་མ་ཡིན་པ་དེ་འཛུལ་ཡས་ལ་ཨ་རི་གི་ཌོ་ལར་ཐེར་འབུམ་གཅིག་སྤྲད་འདུག་ད་དེ་གི་ཐེར་འབུམ་གཅིག་དེ་དེ་ག་འདྲ་སྤྲད་འདུག་ད་དེ་ད་ལན་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་བྱས་ད་ར་ཤི་ཡ་དེར་ད་པེ་ཤ་ག་ལ་གང་འཚམ་ཅིག་ཨ་ནི་ཨ་རིའི་དངུལ་ཁང་ཚོ་ནང་ལ་གཞུང་བཞེས་བཏང་ཤག་ད་ས་དེ་གཞུང་བཞེས་བཏང་རྒྱུ་དེ་བརྟེན་བྱས་ཨ་ནི་དེ་གི་ཐེར་འབུམ་གཅིག་དེ་སྤྲད་ཡས་ཀྱི་འདོད་པ་ཡོད། དེ་འདྲའི་གང་ལྟར་པའི་ད་ཁོ་རང་ཁ་གསལ་བསྒྲགས་འདྲ་བོ་དང་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད། དེ་ཕྱི་ད་ཡིན་པ་ཏིག་གནས་ཚུལ་ཅིག་ག་རེ་གོ་སོང་ལ། ད་འདི་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ཨ་ནི་ཡུཀ་རེན་སྐུ་ཚབ་དང་ཨ་ནི་ཨ་རིའི་སྐུ་ཚབ་ཏུ་ཅིག་ཐུག་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་དེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ཕལ་ཆེར་ཚེས་ཕལ་ཆེར་22དེ་ཚོ་ནང་ལ་ཡང་དེ་ལྟ་དེ་ཨ་རིའི་སྐུ་ཚབ་དང་ཨ་ནི་ཡང་ག་རེ་ཟེར་དེ་ར་ཤི་ཡའི་སྐུ་ཚབ་ཡང་ཅིག་ཐུག་གི་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་ད་ལྟ་སང་ཉིན་ཚེས་23 4ཚོ་ནང་ལ་ཨ་ནི་ཡང་ད་ལྟ་ཨ་རིའི་སྐུ་ཚབ་ཁ་ལོ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེ་རེད་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་དེ་མཉམ་དུ་ད་ཁོ་རང་དེ་རེད་བུ་མོ་གི་ཁྱོ་ག་ཇེ་ཁི་ཤི་ན་ཚོ་ཡང་བསྐྱར་ཅིག་ར་ཤི་ཡའི་ནང་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་དེ་ཡང་ཕེ་ན་འགྲོ་ཡ་ཙམ་མ་ཡིན་ཕེ་ན་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཅིག་ཐུག་བྱས་ད་ཡང་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ད་ག་འདྲ་ཐག་གཅོད་བྱེད་ཡོད་དེ་གང་ལྟར་དཀའ་ངལ་དེ་ག་འདྲ་སེལ་ཡོད་ལབ་མཁན་དེ་ག་ལ་ཡང་ཅིག་གྲོས་བསྡུར་ཅིག་བྱས་མེད། དེ་འདྲ་ཡང་པའི་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་སྐོར་ཕྱིན། ལགས་སོ། སང་ཉིན་གནངས་ཉིན།